ཕྲེང་བ་གི་གཏམ་གསན་གཟིགས་གནང་མཁན་དྲ་གྲོགས་ཡོངས་ལ་ཡ་དུས་གསུམ་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་འཆར་ལ་ཉེ་བའི་ཨ་ནི་བོད་ཀྱི་མེ་རྟ་ལོའི་ལོ་གསར་ཨ་ནི་ཡོད་དུས་ཙམ་ནས་ཨ་ནི་དེའི་སྔོན་ལ་ཡང་སྔ་འདོན་གྱི་ཚབ་ལ་ཡང་ངས་ད་ལྟ་ཨ་ནི་དྲ་གྲོགས་ཚང་མ་དང་ལྷག་པར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་གཞན་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་དང་ཆབས་ཅིག་གཞིས་བྱེས་བོད་མི་ཚང་མ་ལོ་ལ་ཡང་ལོ་གསར་བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲི་ཞུ་བ་ཡིན། ད་ད་རེས་ངས་ཞུ་ཡ་དེ་འདོན་ཐེངས་22་པ་དེ་གསར་པ་རེད། ད་དེའི་ནང་ལ་ག་རེ་ཡོད་ཟེར་ན། ཁ་སང་ཉིན་གྱི་སྤྱི་ཟླ་2་པའི་ཏ་རིག་8་ལ་ཡ་ད་ལྟ་འཇར་པན་གྱི་གྲོས་ཚོགས་འོག་མའི་ནང་ལ་ཡ་འཇར་པན་གྱི་སྲིད་བློན་སཱ་ནེ་ཏ་ཀའོ་ཏ་ཆི་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་ཨ་ནི་གསུམ་ཆ་གཉིས་ཀྱི་མང་མོས་རྒྱབ་སྐྱོར་ཐོབ་པ་དེའི་སྐོར་ལ་ཡ་ངས་གནས་ཚུལ་ཅིག་ཁ་སང་ངོ་དེབ་ནང་ལ་ཡ་ཅིག་སྙན་སེང་ཞུས་ཡོད། ཡིན་ནའི་ངོ་དེབ་འདིའི་ནང་ལོགས་ལ་ཡ་ད་གསན་གཟིགས་གནང་མཁན་དེ་སྤྱིར་བཏང་དེ་ངས་དེ་ག་རེ་ཅིག་ཤུགས་ཆེན་པོ་ཞིག་ད་ལྟ་འགྲོ་ཐུབ་མི་འདུག་ག་རེ་ཟེར་ན་ངས་དེ་དེ་འདྲ་ཡིན་དུས་ཙམ་ནས་ད་ད་རེས་ཡང་བསྐྱར་ཁ་སང་ཉིན་ལ་བཏང་བཞིན་ཡོད་དེ་ཡིན་ནི་ཨ་ནི་ད་ལྟ་དེ་ག་སོ་རེད། ད་ལྟ་ཡུ་ཊུབ་ཅེ་ནལ་ནང་ལོགས་ལ་ཡ་ད་ལྟ་ཨ་ནི་ཅིག་ད་ག་སོ་རེད། གནས་ཚུལ་སྐོར་མཇུག་མ་སྐོར་ལྷག་བསྡད་ཡག་ཆེད་དུ་ད་ཨ་ནི་གསན་གཟིགས་གནང་མཁན་མང་པོ་ཅིག་ད་མཁྱེན་རྟོགས་ཆེད་དུ་ནི་ཅིག་བཞག་ཡིན། སྤྱི་ལོ་2026ཟླ་བ་2་པའི་ཚེས་8་ཉིན་འཇར་པན་གྱི་ད་ལྟ་གྲོས་ཚོགས་འོག་མའི་ནང་ལ་འོས་བསྡུ་ཆེན་པོ་བྱས་པ་དེའི་སྐབས་ལ་ད་ལྟའི་ཨ་ནི་སྲིད་བློན་ཀྲང་ཀ་ཆི་སེ་ནི་ལ་ཡ་ཨ་ནི་འོས་གྲངས་316་ཐོབ་ནས་བོད་དུམ་བུ་གསུམ་དང་བའི་ཆ་གཉིས་ཀྱི་འོས་ཚད་ལོན་པ་མ་ཟད། དེ་དང་མཉམ་དུ་ད་ལྟ་ཁོ་རང་དང་མཐུན་ཕྱོགས་ཀྱི་ད་ལྟ་ཚོགས་པ་གཅིག་ལ་འོས་གྲངས་30་རག་པ་བྱས་ཁྱོན་ཨ་ནི་འོས་གྲངས་346་ཙམ་རག་པ་དེ་ད་ད་རེས་འདིའི་ནང་རྒྱལ་ཁ་ཆེན་པོ་ཐོབ་པ་དང་ལྷག་པར་དུ་ད་རེས་ཨ་ནི་འཇར་པན་གྱི་མི་ཚང་མ་ལོག་གི་ཀའོ་ཧྲི་ག་སོ་རེད། ད་ལྟ་ཀྲང་ཀ་ཆི་སེ་ནི་གིས་ད་ལྟ་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་ཁག་པོ་ཞེ་པོ་ཅིག་ལ་མོས་མཐུན་བྱས་པ་དང་ལྷག་པར་ད་རེས་གྲོས་ཚོགས་འདིའི་ནང་ལ་ཡང་རྒྱ་ནག་ལ་དགའ་པོ་བྱེད་མཁན་ཨ་ནི་ཕྱོགས་འགལ་ཚོགས་པའི་ཚོགས་པ་འདི་ཚོ་ཕམ་ཉེས་མཐར་ཕྱིན་པ་བྱས་ནས་འོས་ཤོར་བ་འདི་འདྲའི་གནས་ཚུལ་ཐོན་ཤག་བྱས་ཙང་ད་རེས་ད་ཀྲང་ཀ་ཆི་སེ་ནི་གི་གྲོས་ཚོགས་ནང་ཡང་མང་མོས་བརྒྱ་ཆ་མང་མཐོ་པོ་འདིས་ཨ་ནི་མཇུག་མ་ཨ་ནི་ཁོ་རང་གི་བཅའ་ཁྲིམས་བསྒྱུར་བཅོས་བཏང་བྱས་ཨ་ནི་ད་ལྟ་འཇར་པན་གྱི་ད་ལྟ་ག་སོ་རང་སྲུང་དམག་དེ་ཨ་ནི་དངོས་གཞིའི་དམག་མི་རང་བསྒྱུར་ཡག་དང་ད་ག་ནང་བཞིན་འཇར་པན་ནང་ལོགས་མི་མང་འཚོ་བ་དང་གནས་སྟངས་དེ་འདྲས་གང་ག་འགྱུར་བ་འགྲོ་བའི་བསྒྱུར་བཅོས་བྱེད་ཡག་ད་ཁོ་རང་ལ་གོ་སྐབས་དཔེ་མ་སྲིད་པ་ཡག་པོ་རག་ཤག་ཐོབ་ཤག་འདི་ནང་བཞིན་ད་རེས་ཨ་ནི་འོས་བླུགས་པའི་སྐབས་ལ་ཡང་འཇར་པན་ནང་ལ་གངས་ཆེན་པོ་ཞེ་པོ་ཅིག་བབས་ཐུབ་པའི་ཡིན་ནའི་གངས་བབས་མིན་ལ་མ་ལྟོས་པར་ད་ལྟ་ཚང་མ་ལོག་གི་འོས་བླུགས་བྱས་ད་ལྟ་འདི་ནས་མཐོང་བཞིན་པའི་པར་འདི་ནང་དེ་ཉིད་ཕྱོགས་འགལ་ཚོགས་པའི་དེ་རྒྱ་མི་ལ་དགའ་པོ་བྱེད་མཁན་ཁོ་གཉིས་གཉིས་ཀ་འོས་ནས་ཕམ་སྟེ་ཤོར་ཤག་བྱས་ཙང་འདི་ག་རེ་བྱེད་དུས་ད་འཇར་པན་ནང་གི་མི་མང་མང་ཆེ་གིས་ཨ་ནི་ཀྲང་ཀ་ཆི་སེ་ནི་ལ་དགའ་པོ་བྱེད་ཀྱི་ཡོད་པ་དང་མོས་རྒྱ་ནག་ལ་མཁྲེགས་པོ་བྱས་སྲིད་ཇུས་ལ་དགའ་པོ་ཡོད་པ་མ་ཟད་ད་རེས་འོས་བསྡུ་ཐོབ་པའི་སྐབས་ལ་ཡང་ཨ་རིའི་སྲིད་འཛིན་ཁྲོམ་དང་ད་ག་ནང་བཞིན་ཐའེ་ཝན་གྱི་སྲིད་འཛིན་ཨ་ནི་ལའེ་ཆིང་ཏེ་སོགས་དང་རྒྱལ་ཁབ་མང་པོའི་སྲིད་འཛིན་ལྷག་པར་ད་ལྟ་ག་ས་ད་ལྟ་ཡོ་རོབ་ཀྱི་ད་ལྟ་ཀའོ་རི་ཟ་མི་དང་འཆམ་པོ་ཡོད་པའི་ད་ལྟ་ཨི་ཊ་ལི་སྲིད་བློན་བཅས་ཚང་མ་ལ་ང་ལ་ཡང་རེ་བདེ་ལེགས་འཚམས་འདྲི་ཞུས་འདུག་གནས་ཚུལ་དེ་ཚོ་སྙན་སེང་ཞུ་བ་ཡིན།